ད་དེ་རིང་བོད་གངས་ཅན་ལྗོངས་ཀྱི་བོད་རིགས་ཚང་མ་ལ་ད་གོ་འདོད་པའི་གི་གཏམ་བཟང་ཤུགས་ཆེན་པོ་ཞེ་པོ་ཅིག་ཞུ་ཡ་ཡོད། ད་འདི་ག་རེ་རེད་ཟེར་ན། ང་ཚོ་གི་བོད་རིགས་ཀྱི་ཀླད་པ་སྟོང་པ་བསྡད་པ་འདི་ཨ་ནི་ཁ་སྐོང་བྱེད་དགོས་ཡ་སྐོར་གྱི་གཏམ་བཟང་ཤུགས་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་བོད་རིགས་མི་གི་མ་འཇོན་པ་མ་རེད། ཡིན་ན་ང་ཚོ་བོད་རིགས་མི་གི་ཀླད་པ་དེ་བེད་སྤྱོད་ཞེ་དྲག་བཏང་དགོས་མ་རེད། བྱས་ཙང་ང་ཚོ་བོད་རིགས་མི་80%གི་ཀླད་པ་སྟོང་པ་རེད། བྱས་ཙང་ཀླད་པའི་གི་ནང་ལོགས་ལ་ཆབ་སྲིད། དམག་དོན། དཔལ་འབྱོར། ཁྲིམས་ལུགས། ད་ག་ནང་བཞིན་གྱི་ཚན་རིག་གི་སྐོར་གྱི་ཤེས་བྱ་མང་པོ་ཅིག་རྩ་བ་ཉིད་ནས་འཛུལ་མྱོང་ཡོད་མ་རེད། ད་འདི་ཡིན་དུས་ཙམ་པ་ལ་ད་དེ་རིང་གསེར་སྐུ་སྟོང་ཕྲག་ཅིག་བཞེངས། དགོན་པ་ཁྲི་ཕྲག་ཅིག་བཞེངས་པ་ལས་ཀྱང་མ་འོངས་པ་ལ་བོད་གངས་ཅན་གྱི་མི་རབས་ཚ་རྒྱུད་དེ་ཕྱུག་འགྱུར་གྱི་ལམ་ལ་བསྐྱོད་ཡག་བདེ་ཐང་གི་ལམ་ལ་བསྐྱོད་ཡག་ད་ག་ནང་བཞིན་གྱི་འཕེལ་རྒྱས་ཀྱི་ཕྱོགས་སུ་བསྐྱོད་ཡག་གི་དེ་འདྲས་ཀྱི་ད་ཤེས་བྱའི་གི་དེབ་ཟེར་དགོས་ན་འདྲ། དཔེ་དེབ་ཅིག་ངོ་སྤྲོད་ཞུ་ཡིན། ད་འདི་ག་རེ་རེད་ཟེར་ན། ད་ཐེངས་གསར་དུ་གྱོན་མགྱོགས་ཀྱི་ད་ལྟ་རོ་ཁི་ཧྥེ་ལར་གྱིས་སོ་སོ་གི་སྤུ་གུ་ལ་སྤྲིངས་པའི་གི་དེ་འདྲས་ཀྱི་དེབ་ཅིག་རེད། ད་འདིའི་དེབ་དེ་ང་སྒེར་ངོས་ནས་ཆ་བཞག་པ་ཡིན་ན་ངས་ལོ་མང་པོ་ཞིག་ལ་སྒུག་ཡིན། འདི་བོད་ཡིག་ཐོག་ཏུ་བསྒྱུར་ཡག་ལ་སྒུག་ཡིན། རྒྱུ་མཚན་ག་རེ་ཟེར་ན་ངས་རྒྱ་ཡིག་མཐོང་མྱོང་ཡོད། ཨིན་ཇི་མཐོང་མྱོང་ཡོད། ཡིན་ན་ཡང་དེ་ཚོ་ཞེ་དྲག་གི་གོ་བ་ལོན་གི་མི་འདུག་རྒྱུ་མཚན་ག་རེ་ཟེར་ན་ང་བོད་ཡིག་གི་རྨང་གཞི་ཡག་པོ་ཡོད་པ་ལས་གཞན་པའི་སྐད་ཡིག་རྨང་གཞི་དངོས་གནས་ཡག་པོ་མེད། དེ་ཡིན་དུས་ཙམ་པ་ད་ཐེངས་དངོས་སུ་བོད་ཡིག་ཏུ་བསྒྱུར་དུས་ཙམ་པ་ངས་འདིའི་དེབ་དེ་དེ་ཚིག་གི་རེ་བ་ཆེན་པོ་བྱས། དེ་ཚིག་གི་ག་རེ་རེད་ཟེར་ན། དེའི་དེབ་དེ་ལ་ལྟ་སྟངས་ཡག་པོ་ཡོང་ཡག་དེ། དེ་ཨ་མི་རི་ཀའི་གི་ཀླད་པ་གསོན་པོ་རེད། ག་རེ་རེད་ཟེར་ན་རོ་ཁི་ཧྥེ་ལར་ཟེར་མཁན་དེ་འཛམ་བུ་གླིང་གི་ཐོག་གི་ཆེས་ཕྱུག་བདག་ཆེ་ཤོས་ཅིག་རེད་ལ། ཁོ་རང་གི་ད་ཁྱིམ་རྒྱུད་ཀྱི་ནང་ལོགས་ཀྱི་ད་མི་རབས་དྲུག་ཙམ་ལ་རྦད་དེ་ཕྱུག་བདག་བྱས་བྱས་བསྡད་ཡོད་རེད། སྐད་ཆ་ད་དུང་ཤུགས་ཆེན་པོ་ཅིག་བཤད་པ་ཡིན་ན། རོ་ཁི་ཧྥེ་ལར་གྱི་དུས་སྐབས་རྡོ་སྣུམ་གྱི་ཚོང་རྒྱག་པའི་དུས་སྐབས་གཅིག་ནི་ཨ་མི་རི་ཀའི་གི་དཔལ་འབྱོར་80%་90%ད་ཁོའི་ལག་པ་ཡོད་ད། འདི་འདྲས་ཀྱི་ད་མི་རླབས་ཆེན་པོ་གཅིག་རེད། མདོར་བསྡུས་བཤད་ན་ཨ་མི་རི་ཀའི་གི་བཟོ་ལས་ཀྱི་དུས་རབས་ཟེར་དུས་ཙམ་པ་རོ་ཁི་ཧྥེ་ལར་ཟེར་ཡག་གི་མི་དེ་མིང་ད་གང་ལྟར་མེད་དུ་མི་རུང་བ་ཞིག་ཆགས་ཀྱི་རེད། བྱས་ཙང་ཁོ་རང་གི་སོ་སོ་གི་སྤུ་གུ་ལ་བྲིས་བཞག་མགྱོགས་ཀྱི་སློབ་གསོ་འདི་གི་ནང་ལོགས་ལ། གཅིག་ནི་མི་བྱེད་སྟངས། གཉིས་ནི་ཚོང་རྒྱག་སྟངས། གསུམ་ནི་ག་རེ་རེད་ཟེར་ན་ཅིག་ང་ཚོ་གི་སྤྱི་ཚོགས་ལ་གདོང་གཏད་སྟངས་སྐོར་གྱི་གསང་བའི་གི་མན་ངག་མང་པོ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟའི་དངོས་སུ་བོད་ཡིག་ཏུ་བསྒྱུར་ཡོང་དུས་ཙམ་པ་ལ་དངོས་གནས་ཀྱི་ད་ག་རེ་རེད་ཟེར་ན་ཡིད་དབང་འཕྲོག་ཡག་ཅིག་ཡོང་གི་རེད། བྱས་ཙང་ལྷན་རྒྱས་ཚོ་ད་མགོ་འཐོམ་བྱས་མ་བཞུགས། ང་ཚོ་བོད་ཡིག་གི་ཐོག་ཏུ་ད་ད་ལྟ་མང་པོ་བསྒྱུར་གི་མི་འདུག་སྟེ། བསྒྱུར་བཞག་མགྱོགས་དེ་ཅིག་ཀླད་པའི་ནང་མར་བླུག་རོགས་བྱེད་ད། ང་ཚོ་མི་གསོན་པོ་བསྡད་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཆེས་སྐྱུག་བྲོ་ཤོས་དེ་ག་རེ་རེད་ཟེར་ན་ཀླད་པ་སྟོང་པ་བྱས་བསྡད་ཡག་དེ་རེད་བ། རྒྱུ་མཚན་ག་རེ་རེད་ཟེར་ན་མི་ཟེར་དེ་མཐོ་རིམ་གྱི་སྲོག་ཆགས་ཟེར་དགོས་རེད་བ། མཐོ་རིམ་གྱི་སྲོག་ཆགས་ཟེར་མཁན་དེ་ག་རེ་བྱེད་མཁན་རེད་ཟེར་ན་ཀླད་པ་བེད་སྤྱོད་བཏང་མཁན་རེད་བ། ཀླད་པ་སྟོང་པ་བྱས་པ་ཡིན་ན་ཁྱེད་རང་མཐོ་རིམ་གྱི་སྲོག་ཆགས་དང་ཡིན་ཟེར་བྱས་མིང་ཙམ་རེད་མ་གཏོགས་དུད་འགྲོ་ནང་བཞིན་ཆགས་རེད་བ། དུད་འགྲོ་ཟེར་ཡ་དེ་དང་མི་གཉིས་ཁྱད་པར་ག་རེ་རེད་ཟེར་ན་ཀླད་པ་བེད་སྤྱོད་ཡོད་མེད་རེད་བ། དུད་འགྲོ་གི་ཀླད་པ་བེད་སྤྱོད་ཡོད་མ་རེད། མིའི་ཀླད་པ་བེད་སྤྱོད་ཡོད་རེད། བྱས་ཙང་ཀླད་པ་སྟོང་པ་རྩ་བ་ཉིད་ནས་མ་བཞུགས། བྱས་ཙང་ངས་འདི་ལྟ་བུའི་གི་ད་ག་རེ་རེད་ཟེར་ན་འཛམ་གླིང་རང་བཞིན་གྱི་དེབ་འདི་ཨ་ནི་ང་ཚོ་བོད་རིགས་མི་ཡོངས་ལ་ད་ཀླད་པའི་ནང་བླུག་ཆོག་ཆོག་བོད་ཡིག་གི་ཐོག་ཏུ་ཏག་ཏག་བཞུགས་ཡོད། ད་ངོ་མ་ཡིན་ན་རྒྱ་ཡིག་དང་ཨིན་ཇི་ཧ་གོ་མི་འདུག་ད་ངའི་ཀླད་པའི་ནང་འདི་གི་ཁོ་རང་གི་གསུང་སྐྱོག་གི་ཤེས་བྱ་དེ་མར་བླུག་ཟེར་ན་བླུག་ཡག་མ་རེད་བ། ད་ད་ལྟ་བོད་ཡིག་གི་ཐོག་ཏུ་བསྒྱུར་ཡོང་དུས་ཙམ་པ་ད་ང་ཚོ་ཐད་ཀར་དུ་བླུག་ཆོག་ཆོག་རེད། ད་ཀླད་པའི་ནང་ད་ཁྱེད་རང་གི་ཟླ་བ་གཅིག་གི་ནང་ལོགས་ལ་ཨ་ནི་རོ་ཁི་ཧྥེ་ལར་ཁོ་རང་གི་མི་ཚེ་གི་སྟེང་གི་ཆེས་གནད་འགག་ཆེ་བའི་ཤེས་བྱ་གང་ག་ཀླད་པའི་ནང་བྱས་ཙང་ད་ཁྱེད་རང་གི་ག་རེ་རེད་ཟེར་ན་ཡིན་ཡག་དེ་བོད་རིགས་མི་གི་ལུས་པོ་གཅིག་རེད། ད་ཀླད་པའི་གི་ནང་ལོགས་ལ་འཛམ་གླིང་གི་ཆེས་སྔོན་ཐོན་གྱི་རྒྱལ་ཁབ་མི་རིགས་དེ་ཚོ་གི་བསམ་བློ་གི་ཉིང་བཅུད་མང་པོ་ཞིག་ཡིན་པ་ཀླད་པའི་ནང་བླུགས་ཚར་བ་རེད། བྱས་ཙང་ཁྱེད་རང་འབྲོག་པ་རེད་ཟེར་ན་མཐོང་ཆུང་བྱེད་ས་ཡོད་མ་རེད། ཁྱེད་རང་གི་ཀླད་པ་དེ་སྔོན་ཐོན་གྱི་གྲས་སུ་ཚུད་པ་རེད་བ། འདི་ཡིན་དུས་ཙམ་པ་ལ་ལྷན་རྒྱས་ཚོ་ད་འདི་གི་གཏམ་བཟང་འདི་དངོས་གནས་བོད་ཆོལ་ཁ་གསུམ་ལ་ཨ་ནི་གོ་རིན་ཡོད་མགྱོགས་རིན་ཐང་ཡོད་མགྱོགས་ཀྱི་གཏམ་བཟང་ཅིག་ཡིན། ཨ་ནི་བྱས་ཙང་ལྷན་རྒྱས་ཚོ་ད་འདི་ལྟ་བུའི་གི་དེབ་དགོས་ཀྱི་ཡིན་ན་ཨ་ནི་ཁར་དུ་ང་སྒེར་ལ་འབྲེལ་བ་བྱེད་རོགས་གནང་།